རན་སི་ནང་གནམ་གཤིས་གྲང་ངར་ཆེ་བའི་ཉིན་འདིར་རང་གི་ལས་རིགས་ཡིག་ཆའི་ཐོག་ལ་ངོ་རྒོལ་བྱེད་པར་སླེབས་པ། དེ་སྔ་ཕྱི་ལོ་2018ལོར་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོ་བརྒྱུད་དེ་ཡོ་རོབ་ནང་འབྱོར་མཁན་ཨ་བུ་བ་ཀར་ཌེམ་བེ་ལི་ཡིས། On est venu à 72 personnes dans le bateau. དེ་དུས་གྲུ་དེའི་ནང་ལ་ང་ཚོ་མི་72ཡོད། ང་ཚོ་འཆི་གི་ཡོད་དང་ཡང་ན་རང་དབང་ཐོབ་ཀྱི་ཡོད་བསམ་པ་དེ་རེད། འགའ་ཤས་ནི་འདིར་དམག་འཁྲུག་ལ་བརྟེན་ནས་སླེབས་པ་རེད། ཡང་འགའ་ཤས་དཔལ་འབྱོར་གྱི་གནས་སྟངས་ལ་བརྟེན་ནས་སླེབས་ཡོད་རེད། དེ་རིང་ཁོང་དང་མི་གཞན་དེ་དག་ད་བར་ལོ་མང་པོའི་རིང་ལྐོག་ལ་ལས་ཀ་བྱས་ནས་གནས་པའི་རྗེས། ད་ཆ་ཁོང་ཚོར་ཁྲིམས་མཐུན་གྱི་ཡིག་ཆ་སྤྲོད་རོགས་ཅེས་སྐད་འབོད་རྒྱག་པར་སླེབས་ཡོད་པ་རེད། ཁོང་ཚོས་འབོད་སྐུལ་ཞུ་བའི་ཡིག་ཆ་ནི། ཡུཀ་རེན་ནས་འབྱོར་བའི་སྐྱབས་བཅོལ་བ་ཚོར་ཧྥ་རན་སི་ཡི་ས་ཐོག་འབྱོར་མ་ཐག་རག་པ་དེ་རིགས་ཡིན་པ་རེད། གཞི་རྐང་མི་སྣ་དེ་ཚོའི་གྲས་མང་པོ་ཞིག་དམག་འཁྲུག་ནས་བྲོས་ཏེ་སླེབས་མེད་ན་ཡང་། ཡུཀ་རེན་ནས་འབྱོར་མཁན་ལ་ལྟ་རྟོག་བཟང་བར་བྱ་བའི་ཐོག་ལ་བློ་ཕམ་གྱི་སེམས་ཚོར་བཅང་གི་ཡོད་པ་རེད། La guerre, nous, on connaît bien la guerre, parce que ça a été en premier chez nous. ངས་ཡུཀ་རེན་བ་ཚོར་སྡང་ཟུང་བྱེད་ཀྱི་མེད། ང་ཚོ་མ་ལི་བ་ཚོས་དམག་འཁྲུག་ག་འདྲ་ཡོད་མིན་ཤེས་ཀྱི་ཡོད། ཁོང་ཚོར་དགའ་བསུའི་སྣེ་ལེན་དང་སྡོད་ས་ཐོབ་པའི་ཐོབ་ཐང་ཡོད་རེད། ཡིན་ནའི་རྒྱལ་ཁབ་འདི་ཡིས་འཛམ་གླིང་གི་ཁྲོད་དུ་དཀའ་སྡུག་མྱོང་མཁན་གཞན་ལེན་ཕྱོགས་ལ་ས་ཆ་མི་འདུག་བཤད་པ་དེ་ཏག་ཏག་སྡོད་ཀྱི་མི་འདུག་དེ་ནི་ས་ཆ་ཡོད་མེད་རེད་མི་འདུག་དེ་མི་རིགས་ལ་ཐུག་བཞག། Mais on a vu que ceux qui nous disaient on n'a pas de place, c'était pas une question de place. ཡོ་རོབ་མཉམ་འབྲེལ་གྱི་ཁོངས་སུ་གཏོགས་པ་ཡུཀ་རེན་གྱི་སྐྱབས་བཅོལ་བ་ས་ཡ་མང་པོར་ལས་ཀའི་ཆོག་མཆན་དང་སྡོད་གནས། སྤྱི་ཚོགས་ཞབས་ཞུ་གཞན་བཅས་ཐོབ་ཡོད་པ་རེད། ཡིན་ནའི་ཁོང་ཚོའི་གྲས་མང་བའི་རྐྱེན་གྱིས་མཉམ་འབྲེལ་དེའི་ཁོངས་སུ་མིན་པའི་རྒྱལ་ཁབ་གཞན་གྱི་སྐྱབས་བཅོལ་བ་ཚོར་ཟས་གོས་གནས་མལ་མ་ཐོབ་པའི་དཀའ་ངལ་ཡོད་པར། ཁོང་ཚོའི་གྲས་མང་པོ་ཞིག་ནི་རྒྱལ་ས་པེ་རི་སི་རུ་སྡོད་གུར་ནང་ལ་གནས་བཞིན་ཡོད་པ་རེད། We've seen incredible solidarity towards ང་ཚོས་ཟླ་ཉིན་ནས་བྱས་ཏེ་མཐོང་ཡག་དེ་ནི། ཡུཀ་རེན་གྱི་སྐྱབས་བཅོལ་བ་ཚོར་ཧ་ལས་པའི་གདུང་སེམས་མཉམ་སྐྱེད་དང་། ཡོ་རོབ་ནང་གི་སྐྱབས་བཅོལ་བ་གཞན་ཁག་ལ་དམ་དྲག་ཆེ་རུ་སོང་བ་དེ་རེད། ཡོ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ནང་སྲིད་སྤྱི་ཁྱབ་ཡི་ཝ་ཇེ་ཧན་སན་གྱིས་གསུངས་དོན། We have three times more asylum applications than irregular arrivals. འདིར་རྒྱུན་ལྡན་མིན་པའི་མི་སྣ་འབྱོར་མཁན་ལས། སྐྱབས་བཅོལ་གྱི་སྙན་ཞུ་རྒྱག་མཁན་ལྡབ་གསུམ་གྱིས་མང་བ་ཡོད་པ་འདི་ཡིས། ང་ཚོས་སྣེ་ལེན་བྱེད་པའི་ནུས་པ་མི་འདང་བ་ཆགས་ཀྱི་འདུག་ཁོང་ཚོའི་ནང་ནས་མང་པོ་ཞིག་ནི་རྒྱལ་སྤྱིའི་སྲུང་སྐྱོབ་དགོས་མཁན་མ་རེད། རྒྱལ་ཁབ་གཞན་ཁག་ཅིག་གིས་ཀྱང་། དེ་སྔ་ཕྱི་ལོ་2015ལོར་ཡོ་རོབ་ནང་ལ་ཡུལ་གྱར་བའི་འགག་རྩའི་གནས་སྟངས་བྱུང་བའི་དུས་ལྟར་ཕྱི་མིར་བཀག་འགོག་བྱེད་བཞིན་ཡོད་པ་དང་། དེ་ཚོའི་གྲས་ནས་གཙོ་བོ་ནི་ཨི་ཊ་ལི་ཡི་གཡས་ཕྱོགས་སྟངས་འཛིན་པ་ཆགས་ཡོད་པ་རེད། ཡང་ཧྥ་རན་སི་ཡི་ནང་ལ་ལས་མི་མི་འདང་བའི་དཀའ་ངལ་སེལ་རྒྱུར་དམིགས་ཏེ། ཕྱི་མི་ཕྱིར་ལོག་བྱེད་སྟངས་ཡང་ན། ལུགས་མཐུན་བཟོ་ཕྱོགས་བཅས་ཀྱི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་བྱས་པའི་ཆ་ནས། ད་རེས་པེ་རི་སི་ནང་ལ་ངོ་རྒོལ་རྒྱག་མཁན་ནུབ་ཨ་ཧྥེ་རི་ཁའི་ཡུལ་གྱར་བ་ཁག་ཅིག་ལ་ལུགས་མཐུན་གྱི་ཡིག་ཆ་ཐོབ་སྲིད་པ་ཆགས་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།